རྣམ་པ་ལྷན་རྒྱས་སྐུ་ཁམས་བཟང་། དེ་རིང་ངས་བརྙན་ཐུང་གི་བརྒྱུད་ནས་དཔལ་ནཱ་ལེནྡྲ་ལ་བཞུགས་ཡོད་པའི་རྟེན་ཁྱད་པར་བཞི་ཡི་སྐོར་ལ་ངོ་སྤྲོད་མདོར་བསྡུས་ཅིག་ཞུ་རྒྱུ་ཡིན། སྤྱིར་བཏང་དཔལ་ནཱ་ལེནྡྲ་ནི་སྔོན་ནང་པའི་ཆོས་སྡེ་ཐམས་ཅད་ཀྱི་གཞི་ཚུགས་ས་དང་བཤད་སྒྲུབ་ཀྱི་བསྟན་པ་དར་ས། དེ་བཞིན་དུ་རྒྱན་དྲུག་མཆོག་གཉིས་པཎ་གྲུབ་17་སོགས་ཀྱི་བཞུགས་གནས་དང་སློབ་གཉེར་མཐར་ཕྱིན་པའི་གནས་ཆེན་ཞིག་ཡིན་པ་རེད། དུས་ཕྱིས་སུ་རྒྱ་ནག་གི་སློབ་དཔོན་ཐང་ཞོན་ཙང་ནཱ་ལེནྡྲར་ཕེབས་དུས་སྐབས་ལ་ཡང་ནཱ་ལེནྡྲ་ལ་གཙུག་ལག་ཁང་84་དང་དགེ་སློང་ཁྲི་ཕྲག་མང་པོ་བཞུགས་ཡོད་པའི་ལོ་རྒྱུས་ཡོད་པ་རེད། ཡིན་ན་ཡང་དེང་སང་དུས་ངན་དབང་གིས་ང་རང་ཚོ་ལ་དེ་བཞིན་དུ་ཡོད་པ་དེ་མཇལ་རྒྱུ་མ་བྱུང་ན་ཡང་ང་རང་ཚོ་ལ་རྟེན་ཁྱད་པར་ཅན་བྱིན་རླབས་ཅན་རྣམ་པ་བཞི་པོ་དེ་མཇལ་རྒྱུའི་སྐལ་པ་ཡོད་པ་ཡིན་དུས་ཙམ་པ་ལ་ངས་རྣམ་པ་ལྷན་རྒྱས་ཡོངས་ལ་རྟེན་ཁྱད་པར་བཞི་པོ་དེ་དག་གང་གང་ཡིན་པ་དང་ཇི་ལྟར་བྱུང་བ་ཡིན་མིན་སྐོར་ལོ་རྒྱུས་རྣམ་ཐར་དང་སྦྱར་ནས་སྟབས་བདེ་བོ་གོ་བདེ་བོ་བྱིན་རླབས་ཆེན་པོའི་ཐོག་ནས་ཞུ་ཡ་ལ་ངས་འབད་བརྩོན་བྱེད་རྒྱུ་ཡིན། གཟིགས་མོ་བ་ལྷན་རྒྱས་ཐུགས་སེམས་སྤྲོ་བོའི་ཐོག་ནས་ཉན་གསན་གནང་བའི་ཡིད་སྐུལ་ཞུ་ཡིན། ལགས་སོ། ཐུགས་རྗེ་ཆེ། འོ་ལགས་སོ། ད་ཐོག་མར་རྟེན་ཁྱད་པར་ཅན་བཞི་པོ་དེ་དག་གང་གང་རེད་དུ་ཞུས་པ་ཡིན་ན། ད་དང་ཤོས་དེ་ད་སྒྲོལ་མ་གྱེན་མེད་ཅེས་བྱ་བ་ད་གཙུག་ལག་ཁང་གི་གྱང་ལ་ད་རྗེ་བཙུན་སྒྲོལ་མའི་རི་མོ་ཅིག་ཞལ་ཐང་གི་ཚུལ་དུ་ད་ཡོད་པ་རེད། ད་དེ་ལ་སྒྲོལ་མ་གྱེན་མེད་ཅེས་ལབ་དགོས་པའི་རྒྱུ་མཚན་དང་མཚན་ཐོག་མར་ག་འདྲ་ཞིག་ཐོགས་ཡིན་མིན་སྐོར་དེ་དེ་ནི་རྣམ་ཐར་དང་སྦྱར་ནས་བཤད་ཀྱི་ཡིན་པ་བྱས། དེ་ནས་རྟེན་ཁྱད་པར་ཅན་གཉིས་པ་དེ་ད་སྤྱན་རས་གཟིགས་ཁ་སར་པ་ཎིའི་རྡོ་སྐུ་ཅིག་བཞུགས་ཡོད་པ་རེད། དེ་ནས་རྟེན་ཁྱད་པར་ཅན་གསུམ་པ་དེ་འཇམ་དཔལ་མཇིང་ཡོན་གྱི་རྡོ་སྐུ་ཅིག་ཡོད་པ་རེད། དེ་ནས་རྟེན་ཁྱད་པར་ཅན་བཞི་པ་དེ་མགོན་པོ་མ་ཧཱ་ཀཱ་ལའི་རྡོ་སྐུ་རང་བྱུང་ཅིག་དེ་བཞི་པོ་དེ་དེ་ནི་ང་རང་ཚོ་དེང་སང་ནཱ་ལེནྡྲ་ལ་མཇལ་རྒྱུ་ཡོད་པའི་ད་རྟེན་ཁྱད་པར་ཅན་བྱིན་རླབས་ཅན་རྣམ་པ་བཞི་དེ་ཆགས་བསྡད་ཡོད་པ་རེད། འོ་ལགས་སོ། ད་རྟེན་ཁྱད་པར་བཞི་ཡི་ནང་ལོགས་ནས་དང་ཤོས་ད་སྒྲོལ་མ་གྱེན་མེད་ཅེས་བྱ་བའི་ད་རྟེན་ཁྱད་པར་ཅན་དེ་བྱུང་རིམ་དང་། ཨ་ནི་སྒྲོལ་མ་གྱེན་མེད་ཅེས་བྱ་བའི་ད་མཚན་ཐོགས་ལུགས་ཐོབ་ཚུལ་དེ་ག་འདྲ་རེད། དེའི་སྐོར་ལ་ཞུས་པ་ཡིན་ན། ད་འདི་དེ་ད་སློབ་དཔོན་ཙནྡྲ་གོ་མི་དང་འབྲེལ་བ་དཔེ་མི་སྲིད་ཤུགས་ཆེན་པོ་ཆགས་ཡོད་པའི་ད་རྟེན་ཁྱད་པར་ཅན་ཅིག་ཆགས་བསྡད་ཡོད་དུས་ཙམ་པ་ལ། སློབ་དཔོན་ཙནྡྲ་གོ་མིའི་རྣམ་ཐར་དང་སྦྱར་ནས་ཤེས་དགོས་དེ་གལ་ཆེན་པོ་ཆགས་བསྡད་ཡོད་པ་རེད། དེ་ཡང་ད་སློབ་དཔོན་ཙནྡྲ་གོ་མི་ཁོང་རང་ད་ས་ལ་གནས་པའི་བྱང་ཆུབ་སེམས་དཔའ་ཅིག་ཆགས་བསྡད་ཡོད་པ་རེད། ཡིན་ན་ཡང་ད་སློབ་དཔོན་ཙནྡྲ་གོ་མི་ཁོང་རང་གི་རང་བཞིན་ཐུན་མོང་མ་ཡིན་པའི་ཁྱད་ཆོས་དེ་ག་རེ་ཡོད་རེད་ཟེར་དུ་ཞུས་པ་ཡིན་ན། མི་རྣམས་ལ་ད་གང་ལ་གང་འདོད་ཀྱི་སྦྱིན་པ་སྤྲད་ཐུབ་མཁན་གནང་ཐུབ་མཁན་དེ་འདྲ་གི་ད་བྱང་ཆུབ་སེམས་དཔའ་ཆེན་པོ་ཆགས་བསྡད་ཡོད་པ་རེད། ཡིན་ན་ཡང་ཉི་མ་གཅིག་ད་ཁོང་རང་ལ་དཀའ་ངལ་འདྲ་བོ་ལབ་ན་མི་འདུག་ད་གནས་སྟངས་འདྲ་བོ་ག་འདྲ་འདྲ་བོ་ཞིག་བྱུང་བ་རེད་ཟེར་དུ་ཞུས་པ་ཡིན་ན། ད་རྒྱ་གར་ལྷོ་ཕྱོགས་ནས་གླུ་མཁན་དང་ཟློས་གར་འཁྲབ་མཁན་གྱི་མི་ཚོགས་མི་ཅིག་ནཱ་ལེནྡྲ་ལ་ཕེབས་པ་རེད། སྤྱིར་བཏང་ད་སློབ་དཔོན་ཙནྡྲ་གོ་མི་ཁོང་རང་ད་མི་རྣམས་ལ་གང་ལ་གང་འདོད་ཀྱི་སྦྱིན་པ་སྤྲད་ཐུབ་མཁན་གནང་ཐུབ་མཁན་དེ་འདྲའི་བྱང་ཆུབ་སེམས་དཔའ་ཆགས་བསྡད་ཡོད་ར། ཡིན་ན་ཡང་སློང་མོ་དེ་ཚོའི་ནང་ཁྱད་ཆོས་མང་པོ་དང་ཁ་ཤས་ལ་ང་རང་ཚོ་འདི་ག་སློང་བ་དང་ཕར་ལ་སྤྲད་དགོས་དེ་འདྲ་འདུག་ཡིན་ན་ཁ་ཤས་སློང་མོ་སློང་མཁན་དེ་ཚོ་ཐབས་དཔེ་མཁས་པ་འདུག་ཁོ་རང་ཚོ་གཞས་འདྲ་བོ་དང་བྲོ་འདྲ་བོ་འཁྲབ་ཞིག་པྲོ་གྲམ་འདྲ་བོ་དང་མཛད་སྒོ་འདྲ་བོ་ཞིག་བསྟན་ནས་དེ་འདྲའི་བསླངས་ན་ཡང་མི་དེ་ཚོ་ཡག་པོ་མཐོང་སྣང་ལ་ཡག་པོ་འདྲ་བོ་མཐོང་གི་འདུག་དེ་ནང་བཞིན་ད་རྒྱ་གར་ལྷོ་ཕྱོགས་ཀྱི་གླུ་མཁན་དང་ཟློས་གར་འཁྲབ་མཁན་དེ་ཚོའི་སློང་མོ་སློང་ཚུལ་དེ་ད་འདི་འདུག་སེ་འདྲ་བོ་ཆགས་བསྡད་ཡོད་པ་རེད། ཁོ་རང་ཚོ་གཞས་འདྲ་བོ་འཁྲབ། བྲོ་འདྲ་བོ་འཁྲབ། དེ་ནས་མི་དེ་ཚོ་སློང་མོ་རྒྱབ། ད་འདི་སློང་མོ་སློང་སྟངས་དེ་དཔེ་ཡག་པོ་འདྲ་བོ་འདུག་གང་ལྟར་ཡང་ད་རྒྱ་གར་ལྷོ་ཕྱོགས་ནས་གླུ་མཁན་དང་ཟློས་གར་འཁྲབ་མཁན་གྱི་ཚོགས་མི་གཅིག་ད་ནཱ་ལེནྡྲ་ལ་ཕེབས་པ་རེད། དེ་ནཱ་ལེནྡྲ་ལ་ཕེབས། དེ་ནཱ་ལེནྡྲ་ལ་ཁོ་རང་ཚོ་ཡི་ད་ཟླ་བ་གཅིག་དང་ཕྱེད་ཀའི་རིང་བར་དུ། དེ་ནས་ཁོ་རང་ཚོ་ཁ་ཤས་ཀྱིས་གཞས་བཏང་། ཁ་ཤས་ཀྱིས་བྲོ་འཁྲབ། ད་དེ་འདྲའི་བཞུགས་ནས་དེ་ཉིན་མཐའ་མ་འདི་ལ་ད་ཁོ་རང་ཚོ་ནཱ་ལེནྡྲ་གི་པཎ་གྲུབ་རྣམས་ལ་ད་སློང་མོ་བརྒྱབ་པ་རེད་ཟེར་གྱི་ཡོད་རེད། ད་སློང་མོ་བརྒྱབ་དུས་སྐབས་སུ་ད་སློབ་དཔོན་ཙནྡྲ་གོ་མི་ལ་དཀའ་ངལ་ག་འདྲ་བྱུང་བ་རེད་ཟེར། ད་ཁོང་ལ་སྤྲད་ཡ་གི་ད་ནོར་ལོངས་སྤྱོད་གང་མེད་པའི་དུས་ཤིག་ཆགས་པ་རེད། ད་དེ་ཉིན་མོ་འདི་ལ། གང་ཡིན་ཟེར་ན་ད་ཁོང་བྱང་ཆུབ་སེམས་དཔའ་ཡིན་དུས་སྐབས་སུ་ད་དེ་རིང་གང་ཐོབ་པ་དེ་ཡང་མི་ལ་སྤྲད། སོ་སོ་ལ་གསོག་སྦྱོང་རྩ་ནས་བྱེད་ཀྱི་མེད་པ་ཡིན་པ་རེད་དོ། ད་དེ་རིང་གང་ཡོད་པ་དེ་ཕར་ལ་མི་ལ་སྤྲད། ད་ཁོང་རང་གི་ལུས་ལ་ན་བཟའ་རེ་གཅིག་མ་གཏོགས་གཞན་པ་ཚང་མ་སྦྱིན་གྱི་ཡོད་རེད་ཟེར་གྱི་ཡོད། ད་དེ་དུས་ད་ཁོང་རང་གི་ལུས་ལ་ན་བཟའ་རེ་གཅིག་མ་གཏོགས་གཞན་པ་སྤྲད་ཡ་གང་མེད་དུས་ཙམ་པ་ལ། དེ་ནས་གླུ་མཁན་དང་ཟློས་གར་དེ་ཚོ་ནི་ད་སློང་གི་ཡོད་རེད་བ། ད་ཁོང་གིས་ད་གླུ་མཁན་དང་ཟློས་གར་དེ་ཚོ་ད་ག་རེ་སྤྲད་དགོས་རེད་འདུག་བསམ་བློ་བཏང་དུས་ཙམ་པ་ལ། དེ་ཁོང་རང་གི་བསམ་བློར་ག་རེ་འཁོར་རེད་ཞུས་པ་ཡིན་ན། སློབ་དཔོན་ཙནྡྲ་གོ་མི་མགོན་པོས་རང་ཉིད་ཀྱི་ཨ་ནི་གཟིམ་ཁང་གི་རྒྱབ་ལ་གཙུག་ལག་ཁང་ཞིག་ཡོད་རེད་ཟེར་གྱི་ཡོད། གཙུག་ལག་ཁང་དེ་གི་གྱང་གི་རི་མོ་ལ་ནི་རྗེ་བཙུན་སྒྲོལ་མའི་སྐུ་ཡི་རི་མོ་ཞལ་ཐང་གི་ཚུལ་དུ་བྲིས་ཡོད་པ་དེ་འདྲ་གི་སྐུ་ཅིག་ཡོད་རེད་ཟེར་གྱི་ཡོད། ད་རྗེ་བཙུན་སྒྲོལ་མའི་སྐུ་ཐང་ཅིག་རི་མོའི་ཚུལ་དུ་ཡོད་པ་དེ། ད་དེ་རྗེ་བཙུན་སྒྲོལ་མའི་སྐུ་ཐང་རི་མོ་ཡོད་པ་དེ་ཡི་འགྲམ་དུ་འགྲོ་ནས་ད་རྗེ་བཙུན་སྒྲོལ་མ་དེ་ལ་ཁོང་རང་གིས་གསོལ་བ་བཏབ་པ་རེད་ཟེར་གྱི་ཡོད། གསོལ་བ་དེ་ཡང་དཔེ་མི་སྲིད་དད་པ་དང་ཡིད་ཆེས་མོས་གུས་ཡོད་པའི་ཐོག་ནས་ད་སེམས་གཏིང་ནས་གསོལ་བ་བཏབ་པ་རེད་ཟེར་གྱི་ཡོད། ད་ཟློས་གར་དང་གླུ་མཁན་དེ་ཚོ་ལ་ད་སྦྱིན་ཡག་གི་ནོར་ཅིག་ང་ལ་གནང་རོགས་བྱེད་ཟེར། ད་ཁོ་རང་གིས་དེ་འདྲའི་གསོལ་བ་བཏབ་དུས་སྐབས་སུ། དེ་ནས་རྗེ་བཙུན་སྒྲོལ་མའི་ སྐུ་ཡི་རི་མོ་དེ་དངོས་སུ་ཁོ་རང་གསུང་བྱོན་རེད་ཟེར་གི། གསུང་ག་རེ་བྱོན་རེད་ཞུས་པ་ཡིན་ན། ད་ཁྱོད་རང་ཁོང་ཚོ་ལ་འདི་ཚོ་སྤྲད་ཤོག་ཟེར་ནས་གསུང་བྱོན་རེད་ཟེར། དེ་ནས་སློབ་དཔོན་ཙནྡྲ་གོ་མིས་འདུག་གཟིགས་དུས་ཙམ་ལ་རྗེ་བཙུན་སྒྲོལ་མ་ཡིས་རང་ཉིད་ཀྱི་ཕྱག་ལ་ཡོད་པའི་ཨ་ནི་སོར་གདུབ་དང་དཔུང་རྒྱན་དེ་ཚོ་ཕུད་ནས་ཨ་ནི་སློབ་དཔོན་ཙནྡྲ་གོ་མི་ལ་དངོས་སུ་འདུག་བྱིན་ནས། ད་ཟློས་གར་མཁན་དང་ཨ་ནི་གླུ་མཁན་གཞས་བཏང་མཁན་དེ་ཚོ་ཁྱོད་རང་འདི་ཚོ་སྤྲད་ཤོག་ཟེར་ནས་དངོས་སུ་ཁོ་རང་གསུང་བྱོན་ནས་སྤྲད་རེད་ཟེར། སྤྲད་དུས་ཙམ་པ་དེ་ནི་དཔུང་རྒྱན་དང་སོར་གདུབ་དེ་ཚོ་གི་ད་སྒྲ་དེ་ཚོ་ཡང་དངོས་སུ་ཁོ་རང་རང་བཞིན་གྱི་སྒྲ་ཡི་གདངས་དེ་འདྲས་སིལ་སིལ་ཟེར་ནས། ད་དངོས་གནས་ཁོ་རང་སྒྲ་ཡི་རང་བཞིན་གྱི་སྒྲ་དཔེ་མི་སྲིད་སྙན་པོ་དེ་འདྲས་ཐོས་རེད་ཟེར་གྱི་རེད། ད་དཔུང་རྒྱན་དང་སོར་གདུབ་དེ་ཚོ་སྤྲད་དུས། འོ་དེ་འདྲས་ཀྱི་ད་རྗེ་བཙུན་སྒྲོལ་མས་དཔུང་རྒྱན་དང་སོར་གདུབ་དེ་ཚོ་སློབ་དཔོན་ཙནྡྲ་གོ་མིར་སྤྲད། དེ་ནས་སློབ་དཔོན་ཙནྡྲ་གོ་མིས་ད་ཟློས་གར་འཁྲབ་མཁན་དང་ཨ་ནི་གཞས་བཏང་མཁན་དེ་ཚོ་ལ་ད་འོ་དེ་ཕར་ལ་སྦྱིན་པ་སྤྲད་རེད་ཟེར་གྱི་རེད། ད་གཙོ་བོ་ཐུན་མོང་མ་ཡིན་པའི་སྐད་ཆ་འདྲ་བོ་ག་རེ་ཆགས་བསྡད་ཡོད་རེད་ཞུས་པ་ཡིན་ཟེར་ན། ད་སྐབས་དེ་དུས་ནཱ་ལེནྡྲ་གི་ཨ་ནི་པཎ་གྲུབ་དེ་ཚོ་ད་དཔེ་ཧང་སངས་རེད་ཟེར་གྱི་རེད། ད་སློབ་དཔོན་ཙནྡྲ་གོ་མི་འདི་འདྲས་ཀྱི་ད་གསེར་དང་དངུལ་གྱི་འདི་འདྲས་ཀྱི་རྒྱན་ཆ་དེ་ཚོ་ག་བ་ནས་སླེབས་རེད། ཁོ་ལ་དེ་འདྲས་ག་བ་ནས་བྱུང་རེད་ཟེར་དུས་བརྟག་དཔྱད་བཏང་དུས་སྐབས་སུ། དེ་ནས་གཙུག་ལག་ཁང་གི་གྱང་གི་རི་མོ་ལ་ཡོད་པའི་རྗེ་བཙུན་སྒྲོལ་མ་ཡིན་ད། དེ་རི་མོ་དེ་ལ་ད་སྐུ་ཐང་བཞེངས་སྟངས་དེ་ལ་ད་ནམ་རྒྱུན་རྗེ་བཙུན་སྒྲོལ་མའི་དཔུང་རྒྱན་དང་སོར་གདུབ་ཀྱི་ད་དེ་འདྲས་ཀྱི་རི་མོ་ཚུད་ཡོད་ར། ད་དེ་དུས་རྗེ་བཙུན་སྒྲོལ་མའི་དཔུང་རྒྱན་དེ་སོར་གདུབ་དེ་ཚོ་མེད་པ་དེ་འདྲ་མཐོང་རེད་ཟེར་གྱི་རེད། པཎྜི་ཏ་དེ་ཚོས་མེད་པ་མཐོང་བ་མ་ཟད་ཀྱི་ཨ་ནི་གྱང་ལ་ཡོད་པའི་རྗེ་བཙུན་སྒྲོལ་མའི་རི་མོ་དེ་ཡི་གསུང་ཡང་དངོས་སུ་གྲགས་རེད་ཟེར་གྱི་རེད། སྒྲོལ་མ་རྒྱན་མེད་ཟེར་ནས། དེ་ལ་བརྟེན་ནས་ཨ་ནི་པཎྜི་ཏ་དེ་ཚོ་དཔེ་མི་སྲིད་དད་པ་དང་ཡིད་ཆེས་སྐྱེས། དཔེ་མི་སྲིད་ཡི་རང་ཤོར། དེ་ནས་བྱས་ནས་ད་གཙུག་ལག་ཁང་གི་གྱང་གི་རི་མོ་ལ་ཡོད་པའི་རྗེ་བཙུན་སྒྲོལ་མའི་སྐུ་ཐང་དེ་ལ་སྒྲོལ་མ་རྒྱན་མེད་ཅེས་མཚན་ཐོབ་ལུགས་ཐོགས་ཚུལ་འོ་འདུག་སེ་རེད་ཟེར་གྱི་ཡོད། ད་སྐད་ཆ་གཙོ་བོ་དེ་ག་རེ་རེད་ཟེར་དུས་ཞུས་པ་ན། ད་ནཱ་ལེནྡྲ་ལ་བཞུགས་ཡོད་པའི་རྟེན་ཁྱད་པར་བཞི་ཡི་ནང་ལོགས་ནས་སྒྲོལ་མ་རྒྱན་མེད་ཅེས་བྱ་བའི་ད་རྗེ་བཙུན་སྒྲོལ་མའི་སྐུ་ཐང་དེ་རྟེན་ཁྱད་པར་ཅན་ཡིན་ལུགས་ཡིན་ཚུལ་ག་འདྲ་ཡིན་མིན་བྱུང་རིམ་དེ་ང་རང་ཚོ་ཧ་གོ་སོང་ཨ། གཉིས་པ་དེ་ཨ་ནི་སྒྲོལ་མ་རྒྱན་མེད་ཅེས་བྱ་བའི་མཚན་ག་འདྲས་ཐོགས་རེད། ད་འདི་གཉིས་དེ་ཧ་གོ་དེ་དཔེ་མི་སྲིད་གལ་ཆེན་པོ་ཆགས་བསྡད་ཡོད། ཨ་ནི་གཞན་པ་ང་རང་ཚོ་ག་རེ་གལ་ཆེན་པོ་ཆགས་བསྡད་ཡོད་ཟེར་ན། ད་སྒྲོལ་མ་རྒྱན་མེད་ཅེས་བྱ་བའི་ད་རྟེན་དེ་དཔེ་མི་སྲིད་བྱིན་རླབས་ཆེན་པོ་ཡིན་པ་དེ་ཧ་གོ་ཡ་གལ་ཆེན་པོ་རེད་དོ། གང་ཡིན་ཟེར་ན། ད་སློབ་དཔོན་ཙནྡྲ་གོ་མི་རང་ཉིད་ཀྱི་དད་པ་དང་ཡིད་ཆེས་མོས་གུས་ཀྱི་ཐོག་ནས་གསོལ་བ་བཏབ་པ་ལ་བརྟེན་ནས་རྗེ་བཙུན་སྒྲོལ་མའི་གསུང་དངོས་སུ་བྱོན་པའི་རྟེན་ཁྱད་པར་ཅན་ཡིན་པ་དང་། དེར་མ་ཟད་སློབ་དཔོན་ཙནྡྲ་གོ་མི་ལ་གསུང་བྱོན་ནས་དངོས་སུ་ཁོ་རང་ད་དཔུང་རྒྱན་དང་སོར་གདུབ་དེ་ཚོ་ཕུལ་ནས་དེ་ནས་སློབ་དཔོན་ལ་གནང་ཡོད་པ། ད་འདི་འདྲའི་གི་དངོས་གནས་ཁོ་རང་རྗེ་བཙུན་སྒྲོལ་མ་རང་ཉིད་སྐུ་དངོས་སུ་བཞུགས་ཡོད་པའི་འདི་འདྲའི་གི་བྱིན་རླབས་དང་སྣང་བ་དག་པ་དེ་འདྲའི་ཤར་ཡོད་པའི་ད་རྟེན་ཁྱད་པར་ཅན་ཅིག་ཆགས་བསྡད་ཡོད། གཞན་ཡང་ང་རང་ཚོ་ག་རེ་ཧ་གོ་གི་ཡོད་ཞུས་པ་ན། ནམ་རྒྱུན་ང་རང་ཚོ་སངས་རྒྱས་ཀྱི་སྐུ་གསུང་ཐུགས་ཀྱི་རྟེན་དེ་ཚོར་དཔེ་མི་སྲིད་བྱིན་རླབས་ཆེན་པོ་དང་རྩ་ཆེན་པོ་བརྩི་དགོས་དེ་དཔེ་མི་སྲིད་གལ་ཆེན་པོ་ཆགས་བསྡད་ཡོད་རེད། རྒྱུ་མཚན་དེ་ལ་བརྟེན་ནས་ང་རང་ཚོ་རྟེན་ཁྱད་པར་ཅན་དེ་ཚོ་ལ་དད་པ་དང་མོས་གུས་ཕྱག་འཚལ་ཡ་དང་མགོ་ཐུག་ཡ་དང་ང་རང་ཚོ་ད་ལུས་ངག་གི་ཨ་ནི་ཕར་ལ་རེག་ཡ་དེ་ཚོ་དཔེ་མི་སྲིད་གལ་ཆེན་པོ་ཆགས་བསྡད་ཡོད། ནམ་རྒྱུན་ང་རང་ཚོ་ད་འདུག་བྱེད་དུས་ཙམ་པ་ལ་ད་ང་རང་ཚོ་ཁ་ཤས་ཀྱིས་རྨོངས་དད་རེད། རྡོ་རྡོག་རྡོག་ལ་དེ་འདྲ་བྱས་ན་ཆོ་ཡོད་མ་རེད། ད་དེ་ནི་མང་པོ་ལབ་ཀྱི་ཡོད་རེད། དེ་ཡིན་ན་ཡང་ད་དངོས་གནས་ཁོ་རང་ལེགས་པོ་དང་ཨ་ནི་ལེགས་པོ་ཡིན་དང་མིན་དེ་ང་རང་ཚོ་ད་ད་ལྟ་སློབ་དཔོན་ཙནྡྲ་གོ་མིའི་རྣམ་ཐར་དང་ཨ་ནི་སྦྱར་ནས་སྒྲོལ་མ་རྒྱན་མེད་ཅེས་བྱ་བའི་ད་དེའི་བྱུང་རིམ་དེ་འདུག་ཤེས་པ་ཡིན་ན་ང་རང་ཚོ་གསལ་པོ་གསལ་རྐྱང་ཧ་གོ་ཐུབ་ཀྱི་འདུག་སོ་སོ་གི་སེམས་ནས་དད་པ་དང་མོས་གུས་ཡིད་ཆེས་ཤུགས་ཆེན་པོ་ཅིག་ཡོད་པ་ཡིན་ན་དངོས་གནས་ཁོ་རང་སངས་རྒྱས་སྐུ་གསུང་ཐུགས་ཀྱི་རྟེན་དེ་ཚོས་ང་རང་ཚོ་ལ་བྱིན་རླབས་གནང་། བྱིན་རླབས་གནང་བ་ལ་བརྟེན་ནས་སོ་སོ་གི་བསམ་པའི་དོན་ཐམས་ཅད་དངོས་གནས་ཁོ་རང་ཚེ་འདི་ཕྱི་གཉིས་ཀ་ལ་འགྲུབ་ཐུབ་ཡ་གི་ད་འདུག་ང་རང་ཚོས་མཁྱེན་ཐུབ་ཀྱི་ཧ་གོ་ཐུབ་ཀྱི་ཡོད་རེད། འོ་འདུག་ཞུས་ཡིན། ལགས་སོ། དེ་ནས་དེ་རིང་ང་རང་གི་བརྙན་ཐུང་འདིའི་ནང་ལོགས་ད་ནཱ་ལེནྡྲ་ལ་བཞུགས་ཡོད་པའི་རྟེན་ཁྱད་པར་བཞི་ཡི་ནང་ལོགས་ནས་སྒྲོལ་མ་རྒྱན་མེད་ཅེས་བྱ་བའི་ད་རྟེན་ཁྱད་པར་ཅན་འདིའི་སྐོར་ལ་ལོ་རྒྱུས་རྣམ་ཐར་སློབ་དཔོན་ཙནྡྲ་གོ་མིའི་རྣམ་ཐར་དང་སྦྱར་ནས་མདོར་བསྡུས་ཞུས་པ་ཡིན། དེ་ནས་རྟེན་ཁྱད་པར་ཅན་རྣམ་པ་གསུམ་པོ་དེ་ད་རྗེས་མ་གི་བརྙན་ཐུང་དེ་ལ་མུ་མཐུད་ནས་ཞུ་ཡ་ཡིན། ལགས་སོ། ཐུགས་རྗེ་ཆེ།